བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བསོད་ནམས་ལྷ་སྒྲོན་ཟེར་གྱི་ཡོད། ད་ལྟ་ངའི་བརྙན་ཐུང་འདི་སྦེལ་ཇམ་ནང་ལོགས་ལ་ཡ་དམིགས་བསལ་གྱི་ཨ་ནི་སྐྱབས་བཅོལ་གྱི་འགྲོ་སྟངས་ག་འདྲ་ཅིག་ཡོད་མེད་དང་རེད་བ། ཨ་ནི་དམིགས་བསལ་བོད་པའི་ཐོག་ལ་ཡ་ཨ་ནི་སྦེལ་ཇམ་ནང་ལོགས་ལ་ད་ལྟའི་གི་གནས་སྐབས་ལ་ཡ་ཨ་ནི་སྐྱབས་བཅོལ་གྱི་འགྲོ་སྟངས་ག་འདྲ་ཅིག་ཡོད་མེད་དེ་མར་ཞུ་སྙིང་འདོད་སོང་རེད་བ། དེ་ག་ཡིན་ཟེར་ན་ཨ་ནི་ང་ཚོ་ད་ངོ་ཤེས་པ་ཕ་ཡུལ་གཅིག་པ་སྤུན་ཀྱག་རྒན་ལགས་དེ་འདྲ་རྒྱ་གར་དུ་བ་དང་ཨ་ནི་ཕྱི་ལོགས་དུ་བ་ནས་ད་ཕ་ནེ་པཱལ་དང་བོད་དང་རྒྱ་གར་ཕྱོགས་དུ་བ་ནས་ཁོང་ཚོས་ཀྱི་ལབ་སྟངས་བྱས་པས་ན་དེང་སང་གཞོན་སྐྱེས་མང་པོ་ཅིག་ཨ་ནི་དེ་ནས་ཚུར་ད་དུང་ད་ཡོང་ཡ་གི་དམིགས་ཡུལ་བྱེད་ཀྱི་འདུག་ཟེར་བ། ཨ་ནི་ཁྱེད་རང་དམིགས་ཡུལ་ག་རེ་ཡིན་ཟེར་དུས་སྐབས་ལ་ཨ་ནི་ང་ཕྱི་རྒྱལ་འགྲོ་ཡ་དམིགས་ཡུལ་ཡོད་ཟེར་མཁན་དེ་འདྲའི་མང་པོ་ཅིག་འདུག་ཟེར་བ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ད་སྦེལ་ཇམ་ནང་ལོགས་ལ་ཡ་ཨ་ནི་བོད་པའི་དམིགས་བསལ་བོད་པའི་ཐོག་ལ་ཨ་ནི་སྐྱབས་བཅོལ་གྱི་འགྲོ་སྟངས་ག་འདྲ་ཅིག་ཡོད་མེད་དེ་ཁྱེད་རང་གིས་ཅིག་ག་ཚོད་བརྙན་ཐུང་དེ་བརྒྱུད་བྱས་ཞུ་ཐུབ་ན་དཔེ་ཡག་པོ་ཡོང་ས་རེད། ཨ་ནི་ང་ཚོ་དེ་ཡ་མར་ཤེར་བྱས་ཡིན་དེ་ཚོ་དེ་ཕར་ཕན་ཐོགས་ཡོང་ས་རེད་ཅེས་ཞུས་གནང་གི་འདུག་ར། གསུངས་གནང་གི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་ང་རང་གི་ད་ལྟ་བརྙན་ཐུང་དེ་དེ་ཚོའི་སྐོར་ལ་བཤད། དང་པོ་དེ་ཨ་ནི་སྤྱིར་བཏང་གི་སྐྱབས་བཅོལ་གྱི་འགྲོ་སྟངས་བྱས། ཨ་ནི་གཉིས་པ་དེ་དམིགས་བསལ་བོད་པའི་ཐོག་ལ་ཡ་དེ་ཅེས་ཞུ་དགོས་བསམ་ཟེར་ར། ཨ་ནི་དེ་མ་ཟད་ད་ང་རང་འགྲོ་ཡིན་ན་ཕལ་ཆེར་2008ནས་བྱས་ནས་2013དེ་བ་བར་དུ་ཨ་ནི་ཕ་གི་ད་ཀ་མི་ཤི་ནར་ཇེ་ནེ་རལ་ལ་ད་བོད་པའི་གི་སྐྱབས་བཅོལ་ཞུ་ས་བྱས་ར་བ། འོང་ལས་ཁུངས་དེ་ལ་ཡ་ཨ་ནི་སྐད་ཆ་བྱས་ནས་བསྡད་མྱོང་ཡོད། ཨ་ནི་དེ་ཅེས་སོ་སོའི་ཉམས་མྱོང་ངོས་ནས་ཁྱེད་རྣམ་པ་ལ་མར་ཞུས་པ་ཡིན་ར། ད་རེད། ཨ་ནི་ང་ད་དུང་དམིགས་བསལ་ཅིག་ག་རེ་ཞུ་སྙིང་འདོད་ཟེར་ན་ད། ད་དེ་དུས་སྐབས་སུ་ལ་ཡ་ག་ཚོད་སྐྱབས་བཅོལ་ཞུས་བྱས་རེད་བ། ང་སྐད་ཆ་ཡིན་བྱས་ག་ཚོད་ཁྱེད་རྣམ་པ་ལ་ཤོག་གུ་ནག་པོ་འདྲ་རག་ཡོད་ན་ནི་ངས་དགོངས་དག་ཐུགས་བདེན་ཞེས་ཞུ་ཡ་ཡིན་ར། ཨ་ནི་སོ་སོའི་ངོས་ནས་ཡིན་ན་ག་དུས་ཡིན་ན་སོ་སོའི་གི་སྒྲུང་ཅིག་ཕ་གི་བཤད་ཀྱི་ཡོད་ཨ་བསམ་བྱས་ཨ་ནི་དེ་འདྲའི་ལྟ་བ་ཅིག་ཁུར་བྱས་སྐད་ཆ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ད་མཚམས་མཚམས་ག་ལབ་དགོས་རེད་ད། དེ་སྤྱི་ཚོགས་ཀྱི་འགྲོ་སྟངས་རེད་བསམ་གྱི་འདུག་ར། ཨ་ནི་དཀའ་བོ་ཆགས་ན་ནི་སྐད་ཆ་གི་རོགས་པ་བྱས་མེད་ན་ཡང་བྱས་སོང་ཞེས་གསུངས་གནང་གི་ར། ཁག་པོ་བྱས་མེད་ན་ཡང་སྐད་ཆ་གི་རོགས་པ་བྱས་སོང་ཅེས་གསུངས་གནང་གི་འདུག་ཨ་ནི་ད་ཡ་ནག་པོ་འདྲ་ཅིག་ཆགས་ཤོག་གུ་ནག་པོ་ཆགས་སོང་ན་ནི་ད་སྙིང་རྗེ་ཕ་གི་སྐད་ཆ་དེ་གི་འགྲིག་མ་སོང་། ཡག་པོ་སྦྱོར་རོགས་བྱས་མ་སོང་། དེ་འདྲའི་བསམ་མཁན་དེ་འདྲ་ཡོད་སྲིད་ཀྱི་རེད། ད་ང་མར་བསྟན་ཡིན། མང་པོ་ཤེས་ཀྱི་དེ་ན་ཡང་དུས་ཚོད་འཕྲོ་བརླག་རེད་བ། ཨ་ནི་དེ་ལ་ཡ་ད་སྤྱི་ཟླ་གཉིས་པའི་ནང་ལོགས་ལ་ད་ལོའི་སྤྱི་ཟླ་གཉིས་པའི་ནང་ལོགས་ལ་ཡ་ཨ་ནི་སྦེལ་ཇམ་ནང་ལོགས་སྐྱབས་བཅོལ་ཞུ་མཁན་ག་ཚོད་བྱུང་ཡོད་མེད་དེ་རེད་ཤག 1422སྐྱབས་བཅོལ་ཞུ་མཁན་བྱུང་ཤག་དེ་ནང་ལོགས་ནས་བརྒྱ་ཆ་32དང་ཚེག་གཉིས་ཅིག་ཡོད་རེད་བ། ཨ་ནི་སྐྱབས་བཅོལ་འགོ་ནས་ཞུ་མཁན་རྐྱང་རྐྱང་སྔོན་མ་ཞུས་བྱས་ནག་པོ་ཆགས་བྱས་ཡང་འགོ་ནས་ཞུ་མཁན་དེ་འདྲ་རྐྱང་རྐྱང་རེད་ཤག་ཟེར་བ། ད་བོད་པ་འདྲ་བོ་ཡིན་ན་ངས་ལབ་ཡིན་པ། ད་སྔོན་ལ་སྐྱབས་བཅོལ་ཞུས་བྱས་ནག་པོ་ཆགས་པ་ཡིན་ན་ཨ་རྗེས་ལ་པ་སེ་སེར་པོ་དེ་དུས་ཚོད་རྫོགས་པ་ཡིན་ན་ཡང་འགོ་ནས་སྐྱབས་བཅོལ་ཞུ་གི་རེད་བ། འོང་དེ་འདྲའི་འདྲ་བོ་གནས་སྟངས་དེ་བརྒྱ་ཆ་32དང་ཚེག་གཉིས་རེད་ཤག་ཟེར་བ། ཨ་ནི་དེ་ལ་བལྟས་པ་ཡིན་ན་ད་ད་ལྟ་བར་དུ་ད་སྤྱི་ཟླ་གཉིས་པ་ནང་ལོགས་ལ་ཡ་ལུང་པ་ག་གེ་ནས་སྐྱབས་བཅོལ་མང་ཤོས་བྱུང་ཡོད་རེད་ལབ་ཀྱི་ར། འོང་དེ་རེད་ཤག་ཨབ་གྷ་ནི་སི་ཐན་མང་ཤོས་19རེད་དོ། ཨེ་རི་ཊི་རི་ཡ་ལབ་ཀྱི་དོ། འོང་དེ་བརྒྱ་ཆ་8། སི་རི་ཡ་བརྒྱ་ཆ་6དང་ཚེག་གཉིས། པ་ལེ་སི་ཐན་བརྒྱ་ཆ་4དང་ཚེག་བདུན་རེད་དོ། ད་མང་ཉུང་འདྲ་བོ་ཅིག་ད་དེ་ནས་མང་ཅིག་ནས་ད་ལུང་པ་ལོགས་ཀ་ལོགས་ཀ་ཡོད་རེད་བ། སྔོན་མ་འདྲ་བོ་ཡིན་ན་བོད་པ་མང་པོ་ཡོད་དུས་སང་ཡོད་མ་རེད། འདི་ནང་ལོགས་ནས་ད་ཁོང་ཚོ་གི་ད་སྤྱི་ཟླ་གཉིས་པ་ནང་ལོགས་ལ་ཡ་ཐག་བཅད་བྱས་བྱས་ཌི་སི་ཤན་སྤྲད་ཡ་ཅིག་ཡོད་རེད་བ། 1853བྱུང་ཤག་ཟེར་ར། དེ་ག་འདྲ་ཟེར་ན་ཁོང་ཚོ་ཞུ་མཁན་ལས་མང་ཐག་གཅོད་བྱུང་མཁན་བྱུང་ཤག་དོ། དེ་ག་རེ་ཟེར་ན་ད་ལོ་སྔོན་མ་སྔོན་མ་ནས་ད་ཞུས་ཚར་རྒྱུ་དེ་འདྲ་བྱས་ཏེ་ད་ཐག་གཅོད་སྤྲད་ཡོང་གི་ར། ཞུ་མཁན་ལས་མང་ཐག་གཅོད་བྱུང་ཡ། དང་ཤོས་དེ་ད་སུ་ར་ཅིག་ལ་ཡ་ད་སྦེལ་ཇམ་ཡིན་ན་འདྲ་ལུང་པ་ག་བ་ཡིན་ན་འདྲ་སུ་འདྲ་ཅིག་ལ་ཡ་སྐྱབས་བཅོལ་ཞུ་ཡ་གི་ཐོབ་ཐང་ཡོད་རེད་ཟེར་ན་ར་བ། ཨ་ནི་མི་གཅིག་སོ་སོའི་ལུང་པ་གཡུག་དགོས་ཡ་གི་རྒྱུ་མཚན་དེ། གཡུག་ནས་ཡོང་དགོས་ཡ་གི་རྒྱུ་མཚན་དེ། སོ་སོའི་ལུང་པའི་དཀའ་ངལ་དང་། མི་རིགས་དཀའ་ངལ་དང་། ཨ་ནི་པོ་ལི་ཊི་ཀལ་ལ་ར་ཆབ་སྲིད་དཀའ་ངལ་དང་། ཆོས་ལུགས་དཀའ་ངལ་དང་། འདི་མ་ཟད་པར་ཊི་ཀུ་ལར་སོ་ཤལ་གུ་རུབ་ལབ་ཡ་དེ་འདྲ་འདུག་ད་དེ་ཚོ་ད་རྒྱ་གར་ཐོག་ནས་འགྲོ་ན་ཀ་སི་ཊི་འདྲ་བོ་ལབ་ད་དེ་འདྲ་འདྲ་བོ་ད་དཀའ་ངལ་དམིགས་བསལ་ཡོད་མཁན་ཅིག་རེད་བ། དེ་ཚོ་རྒྱུ་མཚན་ལ་བལྟས་བྱས་ཨ་ནི་ལུང་པ་དེ་གཡུག་པ་ཡིན་པ་ཡིན་ན་སྤྱི་ལོ་1951ཀོན་ཝེན་ཤན་ལབ་མཁན་ཅིག་འདུག་ཨ་ནི་ཁོང་ཚོ་གིས་ཐག་ག་རེ་བཅད་ཡོད་ཟེར་ན། དེ་ཚོ་དཀའ་ངལ་དངོས་ཡོད་གནས་ཚུལ་ཡོད་དེ་ངེས་ཅིག་ལ་ཨ་ནི་སྐྱབས་བཅོལ་དུ་སྤྲད་དགོས་ཡོད་རེད་ཟེར་བ། དེ་གཞི་བཟུང་བྱས་བྱས་ཁོང་ཚོ་གིས་ལྟ་བཤལ་བྱེད་ཀྱི་བྱེད་དགོས་རེད་ཟེར་བ་རེད་འདོད། ཨ་ནི་བ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་དམིགས་བསལ་གྱི་སྲུང་སྐྱོབ་སྤྲད་པ་ཟེར་བ། དམིགས་བསལ་གྱི་སྲུང་སྐྱོབ་ག་ཅིག་སུ་འདྲ་ཅིག་སྤྲད་དགོས་རེད་ཟེར་ན། ད་ས་ད་མི་སོ་སོ་སྒེར་གཅིག་རེད་བ། སོ་སོའི་ལུང་པ་ལ་ཕར་ལོག་པ་ཡིན་ན། ཨ་ནི་སྲོག་ཉེན་ཡོད་པ་དང་། ཨ་ནི་མ་ཟད་ད་མི་གི་སྤྱོད་པ་ལས་འགལ་བྱས། ད་རྦད་ད་ཉེས་རྡུང་ཞེ་ན་ཚ་བོ་བྱེད་ཡ་གི་དེ་འདྲའི་ད་གནས་ཚུལ་དང་དཔང་རྟགས་ཡོད་ན། ཨ་ནི་འདིའི་མི་དེ་ལ་ཡ་ཨ་ནི་སབ་སི་ཌི་ཡ་རི་པོ་རོ་ཊེག་ཤན་དམིགས་བསལ་གྱི་སྲུང་སྐྱོབ་སྤྲད་དགོས་རེད་ཟེར་བ། འདི་ག་རེ་བྱས་པ་རེད་ཟེར་ན། འདི་གང་དེ་ད་སྐྱབས་བཅོལ་གྱི་ཐོག་ནས་ད་ཤོག་གུ་སྤྲད་བཞག་གི་ར། བ་དེ་དམིགས་བསལ་གྱི་སྲུང་སྐྱོབ་པ་ཟེར་བ། ཨ་ནི་མི་དེ་ལ་ཡ་བརྒྱ་ཆ་100ལུང་པ་དེ་ལ་བསྡད་ཡ་གི་ཏན་ཏན་ཡོད་རེད་ཟེར་ན་ཡོད་མ་རེད་ཟེར་ར། ལོ་5རིང་གང་ལ་བསྡད་ཆོག་གི་རེད་ཟེར་བ། དེ་གཉིས་ཕྱེ་བ་འདུག་ར། དེ་ནས་མ་ཡ་ད་ཨིན་ཊར་བིའུ་བཏང་ཡོད་ར། དེ་ཐོག་ལ་ཡ་ལྟ་བཤལ་བྱེད་ཀྱི་རེད་བ། ལྟ་བཤལ་བྱས་རྗེས་ཨ་ནི་ཁོང་ཚོ་ཐག་གཅོད་བྱེད་ཀྱི་རེད་ཟེར་བ། ཐག་གཅོད་བྱེད་ཡ་ལ་འདྲ་མི་འདྲ་གསུམ་ཡོད་རེད་ཟེར་བ། གང་འདི་ཡག་ཤོས་འདི་གང་གཉིས་འདི་རེད་ཟེར་བ། དེ་ནང་ནས་ཡག་ཤོས་ག་རེ། Refugee status། ད་སྐྱབས་བཅོལ་བ་གི་ཐོབ་ཐང་དེ་སྤྲད་ཟེར་གྱི་ར། ཁོང་ཚོ་ལུང་པ་སྤྲད་ཀྱི་ཡིན་ཟེར་བྲིས་ཡོད་རེད་ཟེར་ར། གཞན་པ་དེ་ག་རེ། དམིགས་བསལ་གྱི་སྲུང་སྐྱོབ་མི་དེ་ལ་སྤྲད་ཀྱི་ཡིན། དེ་ག་རེ་བྱས་པ་ཡོད་ཟེར་ན། བ་དེ་ལོ་5་བྱས། ལོ་5་གཞུག་གུ་ལ་ཡང་ཕར་ལྟ་ཡག་གི་ཉེན་ཁ་ཡོད་རེད་ཟེར་བ། ཨ་ནི་བ་དེ་སྡུག་ཤོས་དེ་ག་རེ་ཟེར་ན། ད་ག་ཁུ་ཅི་ག་ཁུ་ཅི་ལ་ཡ་ངོས་འཛིན་མེད་ཟེར་ར། ཚང་མ་ལ་ངོས་འཛིན་མེད་ལབ་ཡ་ཅིག་སླེབས་ཀྱི་རེད་ཟེར་ར། ཚང་མ་ལ་ངོས་འཛིན་མེད་ལབ་ཡ་དེ་སླེབས་ན། ཨ་ནི་བདུན་ཕྲག་གཉིས་ནང་ལོགས་ཁྱེད་རང་ལུང་པ་གཡུག་ནས་རྒྱུགས་ཟེར་གྱི་རེད་བ། ཡིན་ན་ཡང་དེ་རིང་སོ་སོ་ཐོབ་ཐང་ག་རེ་ཡོད་ཟེར་ན། བསྐྱར་དུ་མགོ་ནས་ཁྲིམས་ཁང་བརྒྱུད་བྱས་ཨ་ནི་བསྐྱར་དུ་སྙན་ཞུ་རྒྱག་ཆོག་གི་རེད་ཟེར་ར། དེ་ཁྲིམས་རྩོད་པ་ཚང་མ་བྱེད་འགྲོ་གི་འདུག་ཨ་ནི་སྙན་ཞུ་རྒྱག་བྱས་བྱས་ད་དེའི་ཤོག་གུ་རག་གི་རེད་ཟེར་ན་དེ་དཀའ་ལས་ཁག་པོ་རེད་ཟེར་ར། བོད་པ་འདྲ་བོ་བྱས་ན་སྙན་ཞུ་དེ་རྒྱག་བྱས་ཨ་ནི་དེ་ཡི་ནག་པོ་ཆགས་པ་ཡིན་ན་ཨ་ནི་མགོ་ནས་བསྐྱར་དུ་ཡང་སྙན་ཞུ་བསྐྱར་བཅོས་ཞུ་ཆོག་གི་རེད་ཟེར་ར། མགོ་ནས་བསྐྱར་དུ་བསྐྱར་བཅོས་ཞུ་ཡ་རེད། ཨ་ལས་སོ་སོ་དཔང་རྟགས་གསར་པ་འདྲ་བོ་དང་དེ་ཚོ་དགོས་ཀྱི་རེད་ཟེར་ར། དཔེར་ན་སྔོན་མ་བསྡད་གསལ་པོ་ཡོད་ཆ་བཞག་ད་ལྟ་བསྡད་གསལ་པོ་དེ་རྫོགས་ཡོད་ན་ཨ་ནི་མགོ་ནས་བསྐྱར་དུ་སྙན་ཞུ་རྒྱག་ཆོག་གི་རེད། བསྐྱར་བཅོས་ཞུ་ཆོག་གི་རེད། གོ་སྐབས་ཡག་པོ་རེད། འོ་འདི་འདྲ་རེད་ཤག་ར། ད་decision འདི་རེད། ད་ག་ད་གིན་ངས་གང་ལ་ཡ་ལབ་འདུག་གཅིག་པ་གཅིག་རྐྱང་རེད། གང་ལ་རི་མོ་བྲིས་ནས་ལབ་ཡོད་རེད། ཨ་ནི་དེ་ལ་ད་ག་ཚང་མ་ཡི་གེ་བྲིས་ནས་ལབ་ཡིན་པ། ལགས་སོ། ཨ་ནི་ད་གིན་ངས་ཅིག་ཞུས་སོང་། དེ་སྤྱིར་བཏང་གི་སྦེལ་ཇམ་ནང་ལོགས་སྐྱབས་བཅོལ་གྱི་འགྲོ་སྟངས་ཅིག་རེད་བ། ད་དམིགས་བསལ་བོད་པའི་ཐོག་ལ་ཡ་ད་ད་ལྟ་དམིགས་བསལ་ཅིག་ག་རེ་འདུག་ཟེར་ན་རེད་བ། སྤྱིར་བཏང་སྔོན་མ་འདྲ་བོ་ཡིན་ན་བོད་པ་སུ་ཡིན་བོད་པ་མང་པོ་ཅིག་ལ་སྐྱབས་བཅོལ་རག་བསྡད་ཀྱི་ཡོད་རེད་བ། སྐྱབས་བཅོལ་མང་ཤོས་བོད་པ་ལ་སྤྲད་ཀྱི་འདུག་སྤྲད་ཀྱི་ཡོད་རེད། སྔོན་མ་འདྲ་བོ་ཡིན་ན། ད་དེང་སང་གལ་སྲིད་ར་ཁྱེད་རང་རྒྱ་གར་ལ་ད་IC་ཡོད་པ་ཡིན་ན་ར། ད་དེང་སང་སྐྱབས་བཅོལ་སྤྲད་ཀྱི་མི་འདུག་བརྒྱ་ཆ་100་ནས་བརྒྱ་ཆ་ཕལ་ཆེར་95་ལ་ཡ་རག་གི་མི་འདུག་ལབ་ན་འགྲིག་ས་རེད། གལ་སྲིད་ཁྱེད་རང་IC་ཡོད་ན་ལབ་ཡིན་ད། ཡིན་ནའི་ད་IC་དེ་དེ་ལ་སླེབས་རྗེས་དུས་ཚོད་རྫོགས་ན་ཨ་ནི་དུས་ཚོད་རྫོགས་པ་དང་མགོ་ནས་སྐྱབས་བཅོལ་ཞུས་ན་ཡང་རག་གི་འདུག་ཨ། འོ་འདི་འདྲ་རེད་ཤག་ད་བོད་པ་མང་པོ་ཅིག་སྔོན་ནས་སྐྱབས་བཅོལ་ཞུས། ཨ་ནི་IC་ཡོད་ནག་པོ་ཆགས། ཨ་ནི་རྗེས་ལ་IC་དུས་ཚོད་རྫོགས། ཨ་ནི་ཡར་མགོ་ནས་སྐྱབས་བཅོལ་ཞུས་ར། འོ་འདི་ཚོ་ལ་རག་གི་འདུག་ར། སྔོན་མ་འདྲ་བོ་ཡིན་ན་ཚང་མ་སྤྲད་ཀྱི་ཡོད་རེད། ཡིན་ནའི་དེང་སང་དེ་འགྱུར་བ་འགྲོ་ཤག་ཁྱེད་རང་གལ་སྲིད་ད་སྤྱིར་བཏང་ད་དེ་གཅིག་རེད་བ། གལ་སྲིད་ཁྱེད་རང་འདི་ལ་སྐྱབས་བཅོལ་ཞུ་ག་སླེབས་པ་ཡིན་ན་སྦེལ་ཇམ་ནང་ལོགས་ལ་ཨ་ནི་སོ་སོ་ལ་དཔང་རྟགས་ག་རེ་འཁྱེར་ཡོད་ཚང་མ་འཁྱེར་དགོས་ཡ་དཔེ་གལ་ཆེན་པོ་རེད་ར། འཁྱེར་དགོས་ཡ་ལབ་ན་ད་རྗེས་ལ་ཚུར་གཏོང་ཡོང་ཡ་བཟོས་ན་ཡང་འགྲིག་གི་རེད་བ། ད་རང་བཙན་ལ་དེ་ད་ད་གཅིག་གྱོད་ར་སོ་སོ་ལ་དགོས་ཡ་ག་ཅེ་དཔང་རྟགས་ཚང་མ་སྔོན་ནས་གྲ་སྒྲིག་བྱས་ནས་བཞག་ན་ཡག་པོ་འདུག་ཨ། ཕ་གི་ལ་ཨ་ནི་རྗེས་ལ་ཚུར་སླེབས་ཚར་དུས་ཚུར་བསྐུར་ཡ་བཟོས་ན་ཡང་འགྲིག་འདུག་ཨ། འོ་འདི་གཅིག་བྱས། ཨ་ནི་ད་དེ་ལ་སླེབས་དུས་ཨ་ནི་སོ་སོ་མི་ངོ་ཤེས་པ་ཅིག་ཨ་ལས་ཡོད་རྒྱུ་ར། ད་བོད་པ་ངོ་ཤེས་པ་ད་སྤུན་ཀྱག་སུ་ཡིན་ན་དེ་ཙ་དེ་ནང་ལ་འགྲོ། ཨ་ནི་སྒྲུང་དེ་ཚོ་སྦྱང་། ག་འདྲ་བྱེད་དགོས་ན་དེ་ཚོ་བྱས་ན་ཨ་ནི་དེ་གཞུག་གུ་ལ་ཨ་ནི་སྐྱབས་བཅོལ་ཞུ་བ་འགྲོ་གི་ར། ཕ་གི་ལས་ཁུངས་ལ་ཞོགས་ཀས་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་སྒོ་ཕྱེ་གི་རེད། ཞོགས་ཀས་ཆུ་ཚོད་8་དང་ཕྱེད་ཀ་ནས་སྒོ་ཕྱེ་གི་ར། ཨ་ནི་ཕ་གི་འགྲོ་བྱས་ཨ་ནི་ཕ་གི་འགྲོ་གི་ར། ཨ་ནི་སོ་སོ་ཐོ་རྒྱག་གི་ར། ཐོ་རྒྱག་བྱས་ཁྱེད་རང་ལ་ཀེམ་ལ་བཏང་གི་རེད། མི་སེར་གྱི་བསྡད་ས་འདི་ལབ་ར། ཀེམ་ལ་བཏང་གི་ར། ཨ་ནི་ཕ་གི་ད་སྣེ་ལེན་ཁང་ལབ་ཀྱི་འདུག་སྣེ་ལེན་ཁང་ལ་བཏང་བྱས་ཨ་ནི་ཁོང་ཚོས་ཀྱི་ཕ་གི་ལ་ཟ་ཡ་འཐུང་ཡ་གོན་ཡ་ཚང་མ་གྲ་སྒྲིག་ཡོད་རེད། སྤྲད་ཀྱི་རེད་ཚང་མ། ཨ་ནི་ཕ་གི་ནས་ད་སོ་སོ་དེ་ནང་ལོགས་ད་འགྲོ་སློབ་གྲྭ་འགྲོ་ཡ་ད་དེ་འདྲ་བྱེད་ཀྱི་འདུག་ན་སློབ་གྲྭ་བཏང་གི་རེད། སློབ་གྲྭ་འགྲོ་ཆོག་གི་རེད་ར། ཨ་ནི་འདི་བྱས་ཨ་ནི་དེ་ལ་ཕ་གི་བསྡད་བསྡད་དུས་ག་ལ་སྔོན་མ་འདྲ་བོ་ཡིན་ན་དྲ་ཐོག་ནས་ད་སོ་སོ་གི་དྲི་བ་དང་པོ་ག་ཅིག་དུས་ཚོད་དུ་སླེབས་ཀྱི་རེད་ཡ། ཡིན་ན་དུས་སང་ད་དེ་མ་རེད་ཤག་ཟེར་གྱི་འདུག་ཡིན་དུས་སང་ཁྱེད་རང་ལག་པ་ལ་ཡ་website་ཅིག་སྤྲད་ཀྱི་འདུག་ཟེར་བ། འདི་ནང་ལོགས་ལ་ཡ་ད་ཁྱེད་རང་ག་ཅིག་ཨང་གྲངས་དང་passport་ག་སྤྲད་དགོས་ན་དེ་སྤྲད། འདི་ཕ་གི་ནས་མ་ཨ་ནི་ཁྱེད་རང་དྲི་བ་དེ་གི་དུས་ཚོད་ཅིག་ཡོད་རེད་བ། འོན་ཏེ་ཕ་གི་ལ་སླེབས་ཀྱི་རེད་ད་ཟེར་གྱི་འདུག་ས་ར། དུས་སང་ཨ་ནི་ཕ་གི་ད་དྲི་བ་དེ་ཕ་གི་website་ལ་ལྟ་ཡ་རེད་ད་དུས་སང་འགྲོ་ཡིན་ན། ཨ་ནི་སྔོན་མ་འདྲ་བ་ཡིན་ན་ད་དྲི་བ་དང་པོ་ལ་ཡ་དཀའ་བོ་ཆགས་ཡ་ཡོད་རེད། དེ་orange card་ཟེར་གྱི་རེད་ར། Orange card་ཡོད་ན་གཞུང་གི་རྒྱབ་སྐྱོར་དེ་རག་གོ་རེད། གཞུང་གི་རྒྱབ་སྐྱོར་ཅིག་ཡོད་ར་དེ་རག་གོ་རེད། ད་སོ་སོ་ལས་ཀ་མེད་ན་OCMW་ལབ་ཡོད་དེ་རག་གོ་རེད། ཨ་ནི་ལས་ཀ་བྱེད་ཆོག་གོ་རེད། ཨ་ནི་དེ་card་དེ་ཟླ་གསུམ་གསུམ་ནང་ལ་འགོ་ནས་འགོ་ནས་renew་བྱེད་ག་འགྲོ་གི་རེད། ཨ་ནི་ཁོང་ཚོས་བྱེད་ཀྱི་རེད། དཀའ་ངལ་མེད་ཡོད་ཐོག་ནས་City Hall་ལབ་ར། དེ་ནས་བྱེད་ཀྱི་རེད། ཡིན་ནའི་ད་དུས་སང་དྲི་བ་དང་པོ་ལ་དཀའ་བོ་ནག་པོ་མི་འདུག་ཟེར་གྱི་འདུག་ཕ་གིའི་དྲི་བ་དང་པོ་དང་རང་འཇགས་ཀེམ་ནང་ལོགས་དྲི་བ་གཉིས་པ་སྒུག་བསྡད་ཡ་རེད་ཟེར་གྱི་འདུག་ཨ་ནི་དྲི་བ་གཉིས་པ་གི་དུས་ཚོད་དེ་སླེབས་ན་ཨ་ནི་དེ་དུས་སྐབས་ལ་སོ་སོ་ཁྲིམས་རྩོད་པ་འཚོལ་ཡ་གི་ཐོབ་ཐང་ཡོད་རེད། ཕ་གི་ནང་ལ་ཀེམ་ནང་ལ་assistant་གིས་སོ་སོ་ལ་རོགས་པ་བྱེད་ཀྱི་ར། ཁྲིམས་རྩོད་པ་ཁྲིད་བྱས་ཨ་ནི་དེ་དུས་སྐབས་ལ་ད་སོ་སོ་ཉི་མ་དྲི་བ་དང་པོ་ལ་སྐད་ཆ་ག་རེ་བཤད་ཡོད་གཅིག་པ་གཅིག་རྐྱང་བཤད་ཡ་རེད་ར། བཤད་བྱས་ཨ་ནི་སོ་སོ་དཔང་རྟགས་ད་འདོད་ག་རེ་མི་ཚེ་ག་རེ་བསྟན་ཡོད་ཚང་མ་བསྟན་ཡ་རེད་བ། ཨ་ནི་དེ་ཚོ་བྱས་བྱས་ཨ་ནི་ད་དྲི་བ་ཆུ་ཚོད་3་རིང་ག་བཏང་གི་རེད་བ། ཨ་ནི་ཆུ་ཚོད་3་4་ཁ་ཤས་ཉུང་བ་འགོར་གི་རེད། ཁ་ཤས་མང་འགོར་གི་རེད། དྲི་བ་བཏང་ཚར་བའི་གཞུག་གུ་ལ་ཨ་ནི་ཁོང་ཚོ་གི་དེའི་ཐོག་ལ་ཡ་ལྟ་བཤལ་བྱེད་ཀྱི་རེད་བ། ཁྱེད་རང་ལ་ལབ་ཀྱི་རེད། བདུན་ཕྲག་3་ནང་ལོགས་ལ་ཡ་དྲི་བ་ལན་སླེབས་ཀྱི་རེད། སྒུག་སྡོད་ཨ་ལབ་ཀྱི་རེད་བ། ཡིན་ན་ཡང་ད་དེ་ཁོང་ཚོ་གི་ད་ཁ་ཤས་དེ་མང་འགོར་གི་རེད། དེ་ལས་ཨ་ནི་ཁོང་ཚོ་གི་ལྟ་བཤལ་བྱས་རེད་བ། ལྟ་བཤལ་བྱས་ཚང་མ་བྱས་ཚར་ན་ད་གལ་སྲིད་ཁྱེད་རང་IC་འདྲ་བོ་མེད་ན་ནི་ཨ་ནི་ཤོག་གུ་རག་ཡ་ལ་དེ་གོ་སྐབས་ཆེན་པོ་ཡོད་རེད་ཟེར། ཁྱེད་རང་སྒྲུང་ཡག་པོ་བཤད་ཡོད་ན། ཨ་ནི་སྒྲུང་མི་སེ་ང་མི་སེ་ཡིན་ལྟ་བྱ་ཡིན་དེ་འདྲ་བཤད་དགོས་ཀྱི་ཡོད་མ་རེད། ཕ་གི་ནི་ད་རྒྱ་གར་ལ་ཡ་བོད་པ་ཅིག་ཡིན་པའི་ཤོག་གུ་ང་ཚོ་བོད་པ་ཅིག་ཡིན་པའི་ཤོག་གུ་དངོས་གནས་ཚུར་དཀའ་ལས་ཡོད་རེད་བ། དེ་ཡ་ལ་སོ་སོ་ལུང་པ་མ་རེད། ན་དེ་ཚོ་གི་དཀའ་ངལ་འདྲ་བོ་དེ་བཤད་རེད་བ། ཨ་ནི་བོད་ནས་སླེབས་ཡོད་ན་བོད་ནས་དཀའ་ངལ་ག་ཞིག་འཕྲད་སོང་། རྒྱ་གར་ལ་སླེབས་ཡིན་ནི་རྒྱ་གར་ནས་མར་བོད་ལ་ལོག་ཐུབ་མི་འདུག་ལབ་ཡ་སྒྲུང་བཤད་ཡ་ཡོད་ར། དངོས་གཙོ་བོ་དངོས་ཡོད་གནས་ཚུལ་བཤད་དགོས་ཡ་དཔེ་གལ་ཆེན་པོ་རེད། སྒྲུང་ག་ཚད་རྫུན་མ་བཤད་ནས་ཡིན་ཁོང་ཚོ་ཆུ་རུ་ར། ད་གཙོ་བོ་དངོས་ཡོད་གནས་ཚུལ་བཤད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཟེར་ར། འདི་བྱས་འདི་གཞུག་གུ་ད་ཁྱེད་རང་ཨ་ནི་ཁོང་ཚོ་གིས་ད་དཀར་པོ་ནག་པོ་ལ་ཡ་ལན་སླེབས་ཡོང་གི་ར། ཨ་ནི་གལ་སྲིད་ནག་པོ་ཆགས་པ་ཡིན་ན་ཡང་ཁྱེད་རང་མགོ་ནས་བསྐྱར་དུ་ཁྲིམས་རྩོད་པ་བརྒྱུད་བྱས་ཨ་ནི་ཁྲིམས་ཁང་ནང་འགྲོ་ཡ་ར། ཁྲིམས་ཁང་ནང་འགྲོ་བྱས་དཀར་པོ་ཆགས་མཁན་ད་ཉུང་ཉུང་རེད། ཡིན་ན་ཡང་དེ་གཞུག་གུ་ཨ་ནི་ད་དཔེར་ན་དེ་ཟེར་བོ་ཁྱེད་རང་གི་དུས་ཚོད་རྫོགས་ན་རེད་བ། མགྱོགས་པ་རྫོགས་ཡོད་ན་ཡང་དེ་རྫོགས་པ་དང་ལམ་སང་མགོ་ནས་སྔོན་མ་ནང་བཞིན་གྱི་སྐྱབས་བཅོལ་ཞུ་བ་འགྲོ་ཆོག་གི་རེད། ཞུ་ས་དེ་ལ་འགྲོ། ཨ་ནི་དཔང་རྟགས་གསར་པ་ག་རེ་ཡོད་ལབ་ཀྱི་རེད་བ། ཨ་ནི་དེ་གསར་པ་དེ་ཚོ་བསྟན་ཡོད་རེད། ང་དེ་ཚོ་མེད་ལབ་ཡོད་རེད་བ། འོ་དེ་ཚོ་ལ་ཅིག་ཡང་གཅིག་པ་གཅིག་རྐྱང་བྱས་བྱས་ཨ་ནི་ཁོང་ཚོ་འགྲོ་གི་རེད་བ། ཨ་ནི་ད་ད་ལྟའི་དུས་ཚོད་ལ་ཡ་ད་བོད་པ་ལ་ཡ་དཀའ་ངལ་ཆེ་ཤོས་དེ་དེ་ཟེར་བ་དེ་རེད་ཤག་ཟེར་བྱས་རེད་བ། དེ་ཟེར་བ་ཡོད་ན་ཨ་ནི་སྐྱབས་བཅོལ་རག་ཡ་དཀའ་ལས་འདུག་གཞན་པ་སྦེལ་ཇམ་ནང་ལོགས་ལ་བོད་པ་གི་སྐྱབས་བཅོལ་ལྟ་སྟངས་དཔེ་ཡག་པོ་ཡོད་རེད་ཟེར་བྱས་དེ་ཞུ་ཡ་ཡིན། མང་ཆེ་རག་དེ་ཡིན་དོ། ད་གང་ལ་ངས་བཟའ་ཟླ་གི་ད་སྟངས་ནི་སྐྱབས་བཅོལ། འོ་ག་ནས་ཡིན་མེད་ག་ནས་སར་ཐོག་ཐུག་ཡོང་མེད་དུ་དེ་ནས་ཡང་ག་ནས་བཟང་འགྲོ་ཐུག་ག་ནས་ཡིན་མེད་ནི་དེ་སུ་གནས་པ་ག་ནས་རེད་འོ་བོད་སྐོར་ལ་གང་དེ་ཟེར་འོ་དུ་བཤད་པ་རེད། ད་དེ་ངས་སྐོར་ག་རེ་བཤད་ཡིན་ཟེར་ན་འོ་སོ་སོ་ང་ཚོ་གང་ཟག་སོ་སོ་ས་དེ་ཡུལ་ཉེ་འགྲོ་མཁན་ཞིག་ཡིན་ན་དེ་སོ་སོ་ལ་ད་ཏོག་ཙམ་ཧ་གོ་བ་ར། དེ་གནད་དོན་དེ་ཏོག་ཙམ་ཧ་གོ་སོང་སོ་སོ་གྲ་སྒྲིག་བྱེད་ཡ་ལ་ཏོག་ཙམ་ཁྱད་པར་བཟོ་གི་རེད་གསུངས་ཏེ་དེ་ཅི་ནས་བཤད་ཡོད། ག་རེ་ཟེར་དང་པོ་ཁོ་ཚོ་སྐད་ཆ་ག་རེ་དྲི་གི་རེད་ཟེར་ན་སོ་སོ་ལྐོག་སོ་སོ་བཤད་བཤད་ཚད་འོ་དེ་ནི་སོ་སོ་གི་གནས་བབ་ག་རེ་ཡིན་མེད། དེ་ནི་སློབ་སྦྱོང་ག་པར་བྱས་ཡོད་མེད། དེ་ནི་ལས་ཀ་ག་རེ་བྱས་ཡོད་མེད། དེ་ནི་ནང་མི་བཟའ་ཟླ་དེ་ནི་སྤུན་མཆེད་སྤུ་གུ་ད་ག་རེ་ཡོང་ན་འོ་དེ་ཚོ་སྐོར་དེ་བཤད་རེད། དེ་སྤྱིར་བཏང་མི་ཚང་མ་གཅིག་པ་ནང་བཞིན་རེད། སོ་སོ་ཇེ་ནེ་རལ་ལ་ཚང་མ་གཅིག་པ་ནང་བཞིན་རེད། དེ་འདུག་ཟེར། དེ་ནི་སོ་སོ་ནས་ཚ་ཡོང་ཡོང་ལུགས་ཡོང་སྟངས་ཤེས་པ་ར་འོ་ག་ནས་ཅི་ཡོང་མེད་དེ་དེའི་སྐོར་ཅིག་བཤད་ཀྱི་ཐུང་རེད། དེ་ནི་ཡུ་རོབ་ག་རེ་བྱས་ནས་ལས་ཡིན། ཡུ་རོབ་ནང་ནས་དཔེ་ཆ་བཞག་ན་ནས་སྦེལ་ཇམ་འདྲ་པོ་ཡིན་ན་སྦེལ་ཇམ་ག་རེ་བྱས་ནས་འདུག་ཡིན། འོ་དེ་སྐད་ཆ་དེ་དྲི་དགོས་རེད། འོ་དེ་ལས་རྒྱག་ཡ་དེ་སོ་སོ་དེ་དགོས་ཡ་ཡིན་པ་ར། དེ་ནས་མ་གཉིས་པ་དེ་ག་རེ་སླེབས་རེད་ཟེར་ན། གལ་ཆེ་ཤོས་ན་ཞིག་རེད། ད་དེ་གལ་ཆེ་ཤོས་ན་དེ་རེད། དེ་ནས་ཁྱོད་རང་ཡོང་དགོས་སྦེལ་ཇམ་ཡོང་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དཀའ་ངལ་ག་རེ་འདུག་ཟེར། ཁྱོད་ཚོ་ཕ་ན་བསྡད་ས་དེ་མི་བསྡད་ནས་སོ་སོ་ལུས་པར་མི་བསྡད་ནས་སོ་སོ་ལུས་པར་བེད་ནས་ཡིན་ན་འདྲ། དེ་ནས་རྒྱ་གར་བསྡད་ཉེ་སོང་ད་དེ་མི་བསྡད་ནས་ཡོང་དགོས་རྒྱུ་མཚན་ག་རེ་དཀའ་ངལ་ག་རེ་འདུག་ཟེར་ཏེ་ད་དཀའ་ངལ་དེ་བཤད་དགོས་རེད། ད་དེ་མི་ཚང་མ་སོ་སོ་ལོགས་ཀ་རེད། མི་གཅིག་ཡོད་མ་རེད། སོ་སོ་འོ་གནས་ཚུལ་དེ་མི་ཤེས་དེ་དགོས་རེད། ཡིན་ན་དེ་འདི་བཤད་དུས་ང་ཚོ་བཤད་སྟངས་ཚོད་ང་ཚོ་བོད་པ་ལ་ཇ་སྲིད་དཀའ་ངལ་ཡོད་ཤེས་ཨང་ཤེས་ཡ་ཤེས་པ་ར། དེ་ཁོ་ཚོ་ཁྱོན་ནས་general problem དེ་ཁོ་ཚོ་ཁྱོན་ནས་ཉན་འདོད་བྱེད་ཡོད་མ་རེད། དེ་ཁོ་ཚོ་ཧ་གོ་རེད། ཁྱོད་བཤད་མི་ང་ཚོ་ཧ་གོ་ཡོད་ལབ་རེད། ཡིན་ན་སོ་སོ་འདི་your personal problem སོ་སོ་གང་ཟག་རང་ཉིད་ཀྱི་ག་རེ་དཀའ་ངལ་བྱུང་སོང་དཀའ་ལས་ག་རེ་འདུག་ཟེར་ཏེ། འོ་དེ་བཤད་དགོས། དེ་ལ་སོ་སོ་འོ་གྲ་སྒྲིག་ཡིན་ན་འདྲ་ག་རེ་ངའི་གནས་ཚུལ་ག་རེ་ཡིན་ན་དེ་ཡག་པོ་ཞིག་དགོས་རེད། དེ་ཀོན་ཊེན་ཊི་བྱོས་ར་དེ་དཔེ་ཡག་པོ་ཞིག་དགོས་རེད། དེ་ལ་མང་ཆེ་དེ་ལ་གཞི་བཞག་ནས་དེ་ཚོ་འོ་དེ་ནས་དེ་ཤོག་ར་ངོས་ལེན་བྱེད་འདུག་མི་བྱེད་ཟེར་དེ་དེ་ལ་རེད་རེད། འོ་དེ་ཚེ་དེ་འོ་ཁ་ཤས་འུ་ཞུ་བ་བཀྱག་ནས་ཞིག་ངའི་གནས་ཚུལ་བཤད་ཡ་ཡག་པོ་རག་མ་སོང་། འུ་ཅག་དྲག་དྲག་ཞུ་བ་ཐུ་ན་ཅན་ནང་ཆ་ནས་ཡག་པོ་ཡོད་མ་རེད། སོ་སོ་ངའི་གནས་ཚུལ་དང་མཐུན་པ་ཞིག་འོ་དུ་བཤད་ན་ཡག་པོ་ཡོད་རེད་གསུངས་འདུག་དེ་ནས་ད་དེ་ནི་མ་ག་རེ་རེད། ད་གལ་སྲིད་ནས་ལས་མེད་ན་ཁྱོད་ལུས་པ་ཚ་ཡོང་ས་དེ་ནི་ཕར་གློད་ན་ཁྱོད་ལ་ཉེན་ཁ་ག་རེ་འཕྲད་ཀྱི་རེད་ཟེར། འོ་དེ་སྐད་ཆ་དེ་ལེགས་རེད། ཇི་ལྟར་ནི་བལ་ལེན་རྒྱུ་ཡིན་ན་ཁོ་ཚོ་ང་བལ་ནས་ལེན་རྒྱུ་ཡིན་ཟེར་ཁོ་ཚོ་བལ་ཕར་གློད་ཕེ་གི་འདི་ཡོད་མ་རེད། ག་རེ་ཟེར་ན་ཕར་གློད་སོ་སོ་ཚ་ཡོང་ས་དེ་ཕར་ཕྱི་ལོགས་གཏོང་དགོས་ན་དེ་གི་བདེ་འཇགས་ལ་ཁོ་ཚོ་འགན་འཁུར་དགོས་འདུག་དེ་ནང་ཡོད་ལུགས་ཕེབས་མ་རེད། རྒྱ་གར་ན་ས་ལེ་ཡིན་ཟེར་ང་རྒྱ་གར་ཕར་ལོག་ཟེར་ན་རྒྱ་གར་ན་ཕར་ལོག་ན་ང་ལ་སོ་སོ་ལུས་པ་མེད་དཀའ་ངལ་ག་རེ་འཕྲད་ཀྱི་རེད། འོ་དེ་ཚོ་ཁ་གསལ་པོ་ཞིག་དགོས་རེད། དེ་རང་བེད་སྤྱོད་ནི་དེ་སྐྱབས་བཅོལ་སྤྲད་སོང་ན་ ད་བེལ་ཇམ་སླེབས་དམིགས་ཡུལ་འདུག་ག་རེ་ཡོད་ཟེར། ཁྱོད་དམིགས་ཡུལ་ག་རེ་ཡོད་ཟེར། ག་རེ་བྱེད་ཡིན་ཟེར་གྱི་མ་ཟེར་ཟེར་རོ། འོ་དེ་དྲི་བ་དེ་ལ་དེ་འོང་གལ་སོ་སོ་མི་ཚོ་མ་ཤི་དང་བཤད་སྟངས་འདྲ་མི་འདྲ་རེད། དེ་ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་རེད་ཟེར། ང་ལུང་པ་ནས་སྐད་སྦྱོང་གི་ཡིན་ཟེར་བ། སྐད་དེ་སྐད་མ་ཤེས་ན་ག་རེ་ཡིན་ན་དཀའ་ངལ་ཡོད་ར། སྐད་མ་ཤེས་ན་དཀའ་ངལ་དཔེ་ཆེ་བོ་ཡོད་རེད། སྐད་སྦྱོང་གི་ཡིན་ཟེར་ནས་བེལ་ཇམ་ནང་སྐད་རིགས་ཤིག་ད་ནས་གསུམ་ལ་གལ་ཆེ་ཤོས་ན་ནས་གཉིས་རེད། ནེ་དར་ལན་དང་ཧྥ་རན་སི་གཉིས་རེད། The Dutch French། འོ་དེ་གཉིས་རེད། སྐད་སྦྱོང་ནས་ང་ལས་ཀ་བྱེད་ཡོད་ཟེར་ལ། དེ་དཔེ་གལ་ཆེ་བོ་རེད། ག་རེ་ཟེར་ནི་ལུང་པ་ནང་ཤར་ཕྱོགས་ལ་ཕྱི་ལུགས་མི་མི་དགའ་གཙོ་བོ་ན་ཆུ་དེ་ཚོ་ག་རེ་གསུང་གོ་རེད་ཟེར་ན། ཤར་ཕྱོགས་དེ་དེ་ནས་ཤར་ཕྱོགས་ཚར་སླེབས། ད་ནི་ཁོ་ཚོ་ས་ནས་རང་སྐྱོང་དེ་ཟ། ཁོ་རང་ཚོ་མི་མང་མང་པོ་ཞིག་ལས་ཀ་བྱས་ནས་དེ་ཁྲལ་རྒྱག་བཞག་རྒྱུ་དེ་ད་ནི་ཕྱི་ལུགས་མི་གི་རང་སྐྱོང་ཟ་བསྡད་དེ་ནང་འོ་དེ་ཚོ་ནི་ཁོ་ཚོ་མི་ལ་མཛེས་པོ་དང་དགའ་པོ་དེ་ནི་མཐོང་འོང་མ་རེད། ད་ང་ཚོ་བོད་པ་མང་ཆེ་ནི་ཆོ་ག་དེ་ན་འདི་ས་ནི་ལས་ཀ་བྱེད་བསྡད་ཀྱི་དེ་ནི་རེད། ཤི་སྟངས་ནི་དུས་སུ་རེད། ལས་ཀ་བྱེད་ཀྱི་ཡིན་ཟེར་ནས། ང་སྐད་སྦྱོང་ནི་ལས་ཀ་བྱེད་ཀྱི་ཡིན་ཟེར། འོ་དེ་ལ་ནི་ཤི་སྟངས་ནི་ཡག་པོ་རེད། མ་ཤི་གི་དེ་ནི་ཡོད་ན་འོ་ཅི་ཡོན་ཏན་ཐོག་གི་དེ་ཚོར་བལྟས་ཟེར་ཕན་ཐོགས་ན་ཨང་ཟེར་ནས་དེ་ད་ལྟ་ནི་སྐད་ཆ་འདི་བཤད་འོ། དྲ་ཐོག་ནས་བཤད་འོ། Thank you.